Hello, བཀྲ་ཤིས་བདེ་ལེགས་to everyone. Welcome back. Learning supplication to Guru Rinpoche, which is བསམ་པ་ལྷུན་གྲུབ. Spontaneous fulfillment of wishes. And today we are in part 5. Okay, let's start. ཧོར་སོག་དམག་དཔུང་བཟློག་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སེམས་ཅན་སྒྱུ་ལུས་འཇིག་པའི་ནད་བྱུང་ཚེ། མི་བཟད་སྡུག་བསྔལ་ནད་ཀྱིས་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་སྨན་གྱི་བླ་དང་དབྱེར་མེད་པའི། ཚེ་ཟད་མ་ཡིན་བར་ཆད་ངེས་པར་སེལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཧ་ན་རོ་ཧོ་ར་ཧོར། ས་ན་རོ་སོ་ག་སོག་ཧོར་སོག་དའོ་མ་ག་དམག་དའོ་པ་ཞབས་ཀྱུ་པུ་ང་དཔུང་། དམག་དཔུང་། བའོ་ས་ལ་བཏགས་བསྡ་ན་རོ་བསྡོ་ག་བཟློག་པ་ར་པར། བཟློག་པར། ཐ་འགྲེང་བུ་ཐེ། ཚ་ན་རོ་ཚོ་མ་ཚོམ། མ་འགྲེང་བུ་མེ་ད་མེད། ཐེ་ཚོམ་མེད། ཧོར་སོག་དམག་དཔུང་བཟློག་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ས་འགྲེང་བུ་སེ་མ་ས་སེམས། ཅ་ན་ཅན་སེམས་ཅན། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ། ལ་ཞབས་ཀྱུ་ལུ་ས་ལུས། སྒྱུ་ལུས། འའོ་ཇ་གི་གུ་ཇི་ག་འཇིག་པ་འ་གི་གུ་ཡི་པའི་འཇིག་པའི། ན་ད་ནད། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་བྱུང་། ཚ་འགྲེང་བུ་ཚེ། ནད་བྱུང་ཚེ། སེམས་ཅན་སྒྱུ་ལུས་འཇིག་པའི་ནད་བྱུང་ཚེ། མ་གི་གུ་མི། བའོ་ཟ་ན་རོ་བཟོ་ད་བཟོད། མི་བཟོད། ས་ད་བཏགས་སྡ་ཞབས་ཀྱུ་སྡུ་ག་སྡུག་བའོ་ས་ང་བཏགས་སྔ་ལ་བསྔལ། སྡུག་བསྔལ། ན་ད་ནད། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ནད་ཀྱིས། ཉ་འགྲེང་བུ་ཉེ་ན་ཉེན། པ་ན། ཉེན་པ་ན། མི་བཟད་སྡུག་བསྔལ་ནད་ཀྱིས་ཉེན་པ་ན། ཧོར་སོག་དམག་དཔུང་བཟློག་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སེམས་ཅན་སྒྱུ་ལུས་འཇིག་པའི་ནད་བྱུང་ཚེ། མི་བཟད་སྡུག་བསྔལ་ནད་ཀྱིས་ཉེན་པ་ན། ཡ་གི་གུ་ཡི་ད་ཡིད། གའོ་ཉ་གི་གུ་ཉི་ས་ཉིས། ཡིད་གཉིས། ཐ་འགྲེང་བུ་ཐེ། ཚ་ན་རོ་ཚོ་མ་ཚོམ། ཐེ་ཚོམ། མ་འགྲེང་བུ་མེ་ད་མེད། པ་ར་པར། མེད་པར། གའོ། ས་ན་རོ་སོ་ལ་སོལ། བ། འའོ། ད་འགྲེང་བུ་དེ་བ་ས་འདེབས། གསོལ་བ་འདེབས། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨ་ན་རོ་ཨོ། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན། ཨོ་རྒྱན། ས་མ་བཏགས་སྨ་ན་སྨན། ག་ཡ་བཏགས་གྱ་གི་གུ་གྱི། སྨན་གྱི། བ་ལ་བཏགས་བླ། ད་ང་བདང་། བླ་དང་། དའོ། ཝ་ཡ་བཏགས་ཡ་འགྲེང་བུ་ཡེ་ར་ཡེར། དའོ། ཝ་ཡ་བཏགས་ཡ་འགྲེང་བུ་ཡེ་ར་ཡེར། མ་འགྲེང་བུ་མེ་ད་མེད། པ་ས་པའི། དབྱེར་མེད་པའི། ཨོ་རྒྱན་སྨན་གྱི་བླ་དང་དབྱེར་མེད་པའི། ཚ་འགྲེང་བུ་ཚེ། ཟ་ད་ཟད། ཚེ་ཟད། མ་ཡ་གི་གུ་ཡི་ན་ཡིན། མ་ཡིན། བ་ར་བར། ཆ་ད་ཆད། བར་ཆད། ང་འགྲེང་བུ་ངེ་ས་ངེས། པ་ར་པར། ས་འགྲེང་བུ་སེ་ལ་སེལ། ངེས་པར་སེལ། ཚེ་ཟད་མ་ཡིན་བར་ཆད་ངེས་པར་སེལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་སྨན་གྱི་བླ་དང་དབྱེར་མེད་པའི། ཚེ་ཟད་མ་ཡིན་བར་ཆད་ངེས་པར་སེལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས།